དེ་ཡང་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་རིགས་ན་གཞོན་སྐྱ་སེར་བདུན་གྱི་གཞན་ཕན་ཚོགས་པ་བརྒྱུད་དེ། མཱི་སུར་ནང་གཙོ་བོ་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་ལྔའི་ནང་གི་བོད་མི་ནད་པ་མཱི་སུར་གྲོང་ཁྱེར་ནང་རྒྱ་གར་སྨན་པ་བསྟེན་གཏུགས་བྱེད་མཁན་རྣམས་དང་། དེ་བཞིན་མཱི་སུར་ནང་མཐོ་སློབ་འགྲིམ་བཞིན་པའི་བོད་རིགས་སློབ་མ་བུ་མོ་ཚོ་སྡོད་ཁང་དང་ཞལ་ལག་སོགས་ཀྱི་མཐུན་རྐྱེན་སྦྱར་རྒྱུའི་ཆེད། མཱི་སུར་ནང་ཐེངས་དང་པོ་བོད་ཀྱི་སྡོད་ཁང་ཞེས་པ་ཞིག་གསར་འཛུགས་གནང་ཡོད་པ་རེད་འདུག། གཞན་ཕན་ཐེབས་རྩ་ཟེར་ཡ་དེ་ཚོགས་པ་དེ་བཙུགས་མཁན་འདྲ་བོ་ཆ་བཞག་ན་ང་ཚོ་ད་དུས་རྒྱུན་ནས་སྤྱི་ཚོགས་ཞབས་ཞུ་རང་བྱེད་བསྡད་མཁན་གྱི་སློབ་ཕྲུག་དང་ཨ་ནི་ཅིག་དགེ་འདུན་པ་དེ་འདྲ་ཁ་ཤས་ཤིག་ང་ཚོ་མཉམ་རུབ་ཀྱི་ཐོག་ནས་འདུག་ཞིག་ཞུས་པ་ཞིག་རེད། ཨ་ནི་དམིགས་ཡུལ་གཙོ་བོ་འདྲ་བོ་དེ་ད་སྤྱི་ཚོགས་ཞབས་ཞུ་རང་གི་བྱེད་བྱས་གཙོ་ཆེ་ཤོས་དེ་ཤེས་ཡོན་དང་ད་འཕྲོད་བསྟེན་ལས་ལྷག་པ་ཅིག་གལ་ཆེ་བ་མཐོང་མ་སོང་རོ། དེའི་ཐོག་ནས་ད་ང་ཚོ་ད་ལྟ་མཱི་སུར་བོད་ཀྱི་སྡོད་ཁང་དེ་ཨ་ནི་ཤེས་ཡོན་དང་འཕྲོད་བསྟེན་རང་གི་ཐོག་ལ་འདུག་སྤྱི་ཚོགས་ཞབས་ཞུ་ཞུ་དང་ཞུ་བཞིན་པ་རེད་ཟེར་ཞུ་ཡ་ཡིན། སྡོད་ཁང་དེའི་ནང་ནད་པ་དང་ནད་གཡོག་རྣམས་ལ་ཉིན་10འི་རིང་སྡོད་གནས་དང་ཞལ་ལག་རིན་མེད་ཐོག་གནང་བ་དང་། དེ་རྗེས་རིན་པ་དམའ་བོ་ཞིག་བཞེས་གནང་གི་ཡོད་པ་རེད་འདུག་ལ། སློབ་ཕྲུག་ཚོ་སྡོད་ཁང་དེའི་ནང་གཅིག་ཁང་དང་གཉིས་ཁང་བྱས་པའི་རམ་འབྲིང་ཁག་ཅིག་ཡོད་པ་ལས་ཟླ་རེར་ཧིན་སྒོར་1000་ནས་2500་བར་ཡོད་པ་རེད་འདུག་ཅིང་། དེའི་ཐོག་ཞལ་ལག་ཟླ་རེར་ཧིན་སྒོར་3000་གནས་ཀྱི་ཡོད་པ་རེད་འདུག། སློབ་ཕྲུག་སྨན་ཞབས་པའི་སློབ་སྦྱོང་གནང་མཁན་གྱིས་མཚོན་པའི་ད་ལྟའི་ཆར་བོད་པའི་བུ་མོ་སློབ་མ་14་ཡོད་པ་རྣམས་ལ་སྡོད་ཁང་དེའི་ནང་བསྡད་པའི་གང་ཅིའི་ཕན་ཐོགས་ཡོད་པའི་འགྲེལ་བརྗོད་གནང་གི་འདུག། དམིགས་བསལ་ཁྱད་ཆོས་རོ་ག་རེ་འདུག་ལབ་ན་ང་རང་བོད་པ་ཚང་མ་ཡོད་རུག་རུག་བྱེད་འདི་ར། དང་པོ་ད་བདེ་འཇགས་ལ་ད་དམིགས་བསལ་ཁེ་ཕན་ཡོད་པ་ཆགས་ས། གཉིས་པ་ང་ཚོ་འདི་ནི་ཀོ་ལེཇ་དང་དཔེ་ཉེ་བོ་ཡོད་ར་ཡ། ཨ་ནི་གསུམ་པ་འདི་ག་རེ་ལབ་ན་ཨ་ནི་ང་ཚོ་འདི་ཁ་ལག་ཡོད། ཁ་ལག་ཚང་མ་སོ་སོས་བཟོས་ཡོད་མ་རེད། ཚང་མ་མ་བྱན་ལ་ཡིས་བཟོས་ཡོད་ར། དུས་གསུམ་ཀ་ཁ་ལག་མ་བྱན་ལ་ཡིས་བཏང་དགོས་རེད་ར། འོ་དེ་ཨ་ནི་ཁ་ལག་ཚང་མ་སོ་སོས་བཟོས་ཡོད་མེད་དུས་སྐབས་སུ་དུས་ཚོད་མང་པོ་ལྷག་གི་ད་ཡ། སོ་སོ་དུས་ཚོད་སྟོང་པ་ལ་ག་རེ་བྱེད་ཀྱི་འགྲོ་ཡ། ཨ་ནི་ཡི་གེ་སྦྱང་དགོས་བསམ་ནས་ཡ། ཨ་ནི་རོགས་པ་དེ་ཡོད་པ་རེད། ཡི་གེ་མ་ཤེས་ན་སྐད་ཆ་དྲིས་ཆོག་ཆོག་ཕར་ཚུར་བགྲོ་གླེང་བྱེད་ཆོག་ཆོག་ཡོད་རེད། འོ་དེ་བྱས་ཙང་དེ་དེ་ཡིན། ད་སློབ་སྦྱོང་བྱེད་གོ་སྐབས་ཡག་པོ་འདུག། དུས་ཚོད་སྟོང་པ་ཡོད་ར། ད་ང་ཚོ་གལ་སྲིད་ཕྱི་ལོགས་འགྲོ་བསྡད་ན་ད་ཅི་ཅ་སེམས་པོ་རུ་ད་ཁ་ལག་བཟོས་འགྲོ་ད་ཅིག་ད་ཡོད་ར། ད་རེ་ཤིན་འདུག་ཉོས་ཚང་མ་ཡོད་ར། ད་སོ་སོ་ནང་ཅ་ལག་ཚང་མ་སོ་སོ་ཉོས་ར། ད་དེ་ལ་ཏིས་དེ་ལས་སླ་འགྲོ་ཞིག་འདུག་ར། ཏིས་དེ་དུས་ཕ་མ་ནི་བློ་བདེ་རུ་ཤོར་ཚང་མ་དེ་ལ་ལྟ་སྐྱོང་བྱེད་འོ་ར་ཡ། ང་ཚོ་ཏིས་ཅིག་ལྷོད་ལྷོད་འགྲོ་ཞིག་འདུག་འདི། མཱི་སུར་བོད་ཀྱི་སྡོད་ཁང་དེ་བཞིན་གསར་འཛུགས་གནང་སྟེ་ཟླ་བ་1་ཙམ་འགྲོ་བཞིན་པའི་དུས་ཡུན་དེའི་ནང་། བོད་མི་ནད་པ་དང་ནད་གཡོག་མི་གྲངས་40་ཙམ་ཞིག་ལ་ཞབས་ཞུ་བསྒྲུབས་ཡོད་པ་དང་། དེ་མཚུངས་ད་ལྟའི་ཆར་སྡོད་ཁང་དེའི་ནང་བོད་པའི་བུ་མོ་མཐོ་སློབ་འགྲིམ་བཞིན་པ་14་སྐོར་ཞིག་ཡོད་པ་རེད་འདུག། ད་ལྟའི་ཆ་ལ་ང་ཚོ་མཱི་སུར་བོད་ཀྱི་སྡོད་ཁང་ནང་ལོགས་ལ་ད་འཕྲོད་བསྟེན་གྱི་ཐོག་ནས་མི་མང་ཚོ་ལ་ཡང་རིན་པ་སྤྲད་མ་དགོས་པའི་ཐོག་ནས་ཨ་ནི་ཞལ་ལག་དང་སྡོད་ས་ཚང་མ་ཅིག་ང་ཚོ་རིན་མེད་ཐོག་ནས་འདུག་ཅིག་མཐུན་རྐྱེན་སྦྱར་དང་སྦྱར་བཞིན་པ་ཡིན། ཨ་ནི་ད་འདིའི་འགོ་ཚུགས་རྗེས་ཟླ་བ་1་ལྷག་ཙམ་འགྲོ་གི་འདུག། ད་ལྟའི་ཆ་ལ་ད་གཞིས་ཆགས་ཁག་ནས་ཡར་ཡོང་བ་ནས་ནད་པ་དང་ནད་གཡོག་40་ལྷག་ཙམ་ལ་ང་ཚོ་ད་ལྟ་བར་དུ་རོགས་པ་བྱེད་ཐུབ་སོང་། ཨ་ནི་ད་དུང་མུ་མཐུད་ནས་ང་ཚོ་ད་འདི་མུ་མཐུད་ནས་ཞུ་ཡས་ཡིན། ད་ལྟའི་ཆར་སྡོད་ཁང་དེའི་ནང་དགེ་འདུན་པ་གཙོ་བོ་བྱས་པའི་ནད་པ་དང་ནད་གཡོག་མི་གྲངས་དགུ་འདུག་ལ། ནད་པ་རྣམས་ལ་སྡོད་ཁང་དང་ཞལ་ལག་གི་མཐུན་རྐྱེན་ཙམ་མ་ཟད། ད་དུང་སྨན་ཁང་དང་སྨན་པ་བསྟེན་གཏུགས་བྱ་ཡུལ་དང་། སྐད་སྒྱུར་སོགས་ཀྱི་རོགས་ཕན་གནང་སྟེ་གང་ཅིའི་ཕན་ཐོགས་ཡོད་པའི་འགྲེལ་བརྗོད་གནང་གི་འདུག། ནད་པ་སྨན་བཅོས་བྱས་ནས་རྒྱུན་རིང་པོ་ལ་བསྡད་དགོས་མཁན་འདྲ་བོ་ཡིན་ན་བསྡད་ས་རེད། ཁ་ལག་རེད། སྐད་སྒྱུར་རེད། ཕྱོགས་ཡོངས་ནས་ནི་འདི་ད་ལྟ་འདི་ཞབས་ཕྱི་གི་ཚོགས་པ་འདི་ཞལ་འདེབས་ཆེན་པོ་ཞིག་མཐོང་སོང་། ཨ་ནི་འདི་ཡོང་ནས་མ་འོངས་པ་ཁོང་ཚོ་གི་ཅིག་ཕྱག་ལས་དང་ལས་ཀ་དང་ཨ་ནི་ཅིག་འདི་མ་རྒྱུན་རིང་ཟེར་མ་རྒྱུན་སྲིང་ཐུབ་པ་འདྲ་བོ་བྱུང་ན་ཕན་ཐོགས་ཆེན་པོ་ཞིག་འདུག་འདྲ་སོང་ནས་རྒྱུན་རིང་ཟེར་སྲིང་ཐུབ་ཡ་ལ་སོ་སོ་གི་རེ་བ་འདྲ་བོ་དང་སྨོན་འདུན་འདྲ་བོ་ཞིག་བྱས་པ་ཡིན། ཁང་པ་ཐོག་བརྩེགས་3་ཅན་གྱི་མཱི་སུར་བོད་ཀྱི་སྡོད་ཁང་དེའི་ནང་ཁང་མིག་30་འདུག་ལ། དེའི་ནང་ཕྱེད་ཀ་སློབ་ཕྲུག་དང་ཕྱེད་ཀ་ནད་པ་བཞག་གནང་གི་འདུག་ཅིང་། དེའི་ནང་འགན་འཛིན་རྒན་གཞོན་གཉིས་དང་རྩིས་པ། དེ་བཞིན་མ་བྱན་བཅས་ཁྱོན་ལས་བྱེད་མི་བཞི་འདུག་ལ། བོད་མིའི་སྡོད་ཁང་དེ་བཞིན་ས་གནས་བོད་མི་རྣམས་ལ་མཉམ་འཛོམས་བྱེད་སའི་ལྟེ་གནས་གལ་ཆེ་ཞིག་ཆགས་ཀྱི་ཡོད་པ་རེད་འདུག་ཅིང་། སྡོད་ཁང་དེ་གསར་འཛུགས་གནང་མཁན་རྣམས་ལ་དཔལ་འབྱོར་གྱི་ཡོང་ཁུངས་དང་རྒྱབ་རྟེན་མེད་ཀྱང་ཚོགས་པའི་ཚོགས་མི་རྣམས་ཀྱིས་འབྲེལ་ཡོད་ཚོའི་བརྒྱུད་དེ་དངུལ་མངགས་ཡས་ཀྱིས་གསར་འཛུགས་གནང་བ་ཞིག་ཡིན་པ་རེད་འདུག། མཱི་སུར་བོད་ཀྱི་སྡོད་ཁང་གསར་འཛུགས་གནང་མཁན་བོད་མི་སྐྱ་སེར་བདུན་ཡོད་པ་དེ་དག་ཕལ་ཆེ་བ་བསླབ་པ་མཐར་སོན་ཏེ་ལས་དོན་འདྲ་མིན་གཉེར་བཞིན་ཡོད་པ་རེད་འདུག་ལ། བོད་མི་དེ་དག་ལས་ཁག་ཅིག་དེ་སྔོན་མཱི་སུར་གྱི་ནང་སློབ་སྦྱོང་གནང་སྐབས་སྡོད་ཁང་གི་དཀའ་ངལ་འཕྲད་དེ་མ་འོངས་པར་སློབ་ཕྲུག་གཞན་ཚོར་དཀའ་ངལ་མ་འཕྲད་པའི་ཆེད་སྡོད་ཁང་དེ་བཞིན་གསར་འཛུགས་གནང་བ་ཞིག་ཡིན་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།